हमारे शॉप पे आएगा। आज छुट्टी है ना? जी, आज छुट्टी है। ओके। आज किस लिए छुट्टी? आज पूजा है ना सर जी। हाँ, जी, हम रिस्पेक्ट करता है हर धर्म के साथ। ओके। जी। ཏོ་ཇི་གའི་སི་ཕའི་ནལ་ལི་ང་ཚོ་དེ་འདུག་བྱས་ནས་ཤེལ་དགོན་པ་སླེབས་ཡིན་རོ། ཤེལ་དགོན་པ་སླེབས་པ་དང་ང་ཚོ་བས་དེ་ལ་ཕུལ་ཨིན་ཇོའི་བྱེད་ཀྱི་རེད། ཁོ་རང་འདུག་བྱས་ནས་ཆུ་ལ་ཉ་དེ་ཚོ་ལ་ལྟད་མོ་ལྟ་ནས་རོ། དེ་ནས་ང་ཚོ་དེ་ནས་ཡ་ཤེལ་དགོན་པ་ལ་ཡ་འདུག་བྱས་ག་ལེ་ག་ལེ་ཡ་འཛེག་འགྲོ་ཡ་ཡིན། ཨ་ནི་དེ་ནས་ཡ་འཛེག་ཡོང་དུས་པ་ལ་མ་ཁོ་ཚོ་དགོན་པ་དེ་དམིགས་བསལ་གྱི་བེད་ཁོ་རང་ང་ཚོ་ག་དུས་ཡིན་ན་ལ་དྭགས་ལ་དང་པོ་སླེབས་དུས་ཙམ་པ་ལ་འདི་དགོན་པ་དེ་ལ་ག་དུས་ཡིན་ན་དང་པོ་མཇལ་ཁ་འགྲོ་གི་ཡོད། ཡིན་ནའི་ད་པ་ལ་མ་ཁོ་ཚོ་དེ་ལ་ཏིས་ཅིག་ཐང་ཅིག་ཆད་ཀྱི་འདུག་རོ། ཡིན་ནའི་དཀའ་ལས་འདུག་ང་བས་ནི་དཀའ་ལས་ཁག་སོང་རོ། ཡིན་ནའི་ཨེ་ནི་ཝེ་སི་རོ། ང་ཚོ་འདི་སྒང་ལ་རི་སྒང་ལ་སླེབས་དུས་ཁྱོད་རང་ཚོ་ཅིག་གཟིགས་ད་བིའུ་དེ་ཚོ་ཀི་རེ་ཛི་རེད། ཀི་རེ་ཛི་བིའུ། དངོས་གནས་ཁོ་རང་སྔོན་མ་དུས་ཚོད་གཅིག་ལ་འདི་དགོན་པ་འདི་རྒྱལ་ཁང་རེད་ལབ་ཀྱི་འདུག་འདི་རྒྱལ་ཁང་འདི་སྔོན་མ་ད་ཕྱིས་སུ་འདི་དགོན་པ་ཆགས་རེད་ལབ་སོང་། རྒྱལ་ཁང་ཡིན་དུས་སྔོན་མ་རྒྱལ་པོ་གི་ད་སྒང་ནས་མར་བསྡད་དུས་ཙམ་པ་ལ་ད་ཁྱོད་རང་སྒང་ནས་མར་ལྟ་དུས་བར་ལ་ཅིག་ལྟ་དུས་ཙམ་པ་ད་ཁྱོད་རང་ཚོ་ཨི་མེ་ཇིན་བྱེད་དུ་རོ། ག་འདྲ་སྐྱིད་པོ་འདུག་མཐའ་གང་ཚ་གངས་རི་དཀར་པོ་བྱས། བར་ལ་འདུག་བྱས་ནས་མི་འགྲོ་རྒྱུ་དང་ཆུ་རྒྱུག་ཆུ་བྱས། ཨ་ནི་འདི་སྒང་ལ་དགོན་པ་གི་བྲག་དེ་ཚོ་པུ་ར་བཟོ་ལྟ་དེ་ཚོ་པུ་ར་ད་རྡོ་ཁོ་རང་གི་ནེ་ཅུ་རལ་ཁོ་རང་བྱུང་རྒྱུ་འདུག་བྱས་མི་འདྲ་བཟོ་ལྟ་དེ་ཚོ་ག་འདྲ་སྙིང་རྗེ་མོ་མཐོང་གི་འདུག་ད་ཁྱོད་རང་ཚོ་དེ་ལ་སླེབས་ནས་ཨི་མེ་ཇིན་བྱེད་དུ་ར་ག་འདྲ་སྐྱིད་མདོག་ཁ་ས་ཆ་ཅིག་འདུག་དེ་ལ་ཁྱོད་རང་ཚོ་ལ་དྭགས་སླེབས་ནས་ཡིན་གཅིག་མིན་གཅིག་དེ། འདིར་མ་ལྟ་ག་འདྲ་སྐྱིད་མདོག་ཁ་ཡུལ་ལྗོངས། ཨ་མ། ཨ་མ་ལ་དྭགས་ཀྱི་དགོན་པ་དེ་ལ་ཡང་ཨིང་འདི་ཡོད་ད་ལ་གང་ལ་ད་ཨར་ད་པུ་ར། སྐོར་ར་གཅིག་རྒྱབ་པ་ལྟར་བ་ཐང་ཆད་ཅོ། ད་ང་ད་འོ་སུ་ད་ཨ་ཕ་མ་ད་ཉི་མ་རྒྱག་གི་རེད་ད། ད་ཨ་མ་རྡོ་རང་ཚ་འགྲིག་གི་འདུག་དེ། རྡོ་གར། ད་ཧ་འདྲ་གི་མི་འདུག་གངས་རི། པ་ལ་གོ། ང་ཚོས་ཤོག་ང་ནི་གཞས་བཏང་ཤོག་དེ་ནི། གངས་རིའི་རྩ་བའི་བླ་མ། རྒྱལ་བ་བསྟན་འཛིན་རྒྱ་མཚོ། ང་ཚོ་པར་སླེབས་ཚར་ད། ག་ས། རེད་ས་རེད་ས་ད། དེ་ནི་ང་ཚོ་དེ་ག་ནི་དགོན་པ་ད་ག་རང་གི་དེ་ཤེལ་གྱི་ནང་ལོགས་ལ་ང་ཚོ་དགོན་པ་འཛེག་ས་བྱོས་རོགས། དེ་ནས་རྒྱ་གར་གྱི་སྐད་ཆ་དྲིས་སོང་། ང་ཚོ་པཱ་ལགས་ལབ་ན་དེ་ནང་ལོགས་ལ་འགྲོ་དགོས་རེད་ལབ་ནས་འོ་དེ་ལབ་སོང་། ང་ཚོ་དགོན་པ་ནང་ལ་འགྲོ་ཡ་ལ་ཤེལ་གྱི། འོ་དེ་ནས་ཨ་ནི་སྐས་འཛེག་ལ་འཛེགས་ན་ང་ཚོ་དགོན་པ་ནང་ལ་འདུག་ཕྱིན་སླེབས་འགྲོ་རེད། Yeah, finally, check this out, guys. ཡ་ད་ང་ཚོ་དགོན་པ་སླེབས་སོང་། ད་པཱ་ལགས་མ་གོ་ག་བསྡད་ཡོད་ན། ཇ་འཐུང་ག་འགྲོ་ལེན་པ། པ་ནི་པུ་རི་ཅིག་ཟ་ཡ་ཞིམ་པོ་ཅེས་བྱུང་མ་སོང་ཁོང་ཚོ་སོང་། ཕ་ཡི་གང་ག་ཅིག་པ་ནི་པུ་རི་འགྲོ་མི་འདུག་ཊེ་སི་ཊི་དོ། བ་རོ་ལག་ཆེ་ན། ད་ཡང་བསོད་ནམས་ཚོ་དེ་དེ་ཤི་ད་པིག་ནིག་སི་པོ་ཊི་ཤེལ་གྱི། དེ་གུ་རུ་རིན་པོ་ཆེ་དེ་ནས་མཇལ་ཁ་དཔེ་ཡག་པོ་བྱས་ཡོད་རེད། ཉི་མ་ང་ཚོ་པའི་ཆུང་ཆུང་ག་དེ་དེ་ཆུ་བ་གྱོན་ནས་དེ་པར་རྒྱག་ཡོད་ད། དེ་འདི་ཡོད་མ་དེ་དུས་ར། ཨ་མ་གོ། ཅུག་ལེ་ད་ག་ཨ་མ་ག་ས་ཆ་ག་བ་དེ་ནས་ཅུག་ལེ། ཇ་ལྔ་ཡིན་པས། ཇ་ལྔ་ཅོ་མིན་གྱི་ལྔ། ཡ། What's up? ད་དེ་དེ་འདྲ་རེད་ཤག་གནམ་གཤིས་པུ་ར་ཆིལ་རེད་འདུག་ད་དེ། Oh my God. Yeah, let's check out, guys. ཅོ་ད་དུ་པུ། ཏན་ད། སོ་ལེ་ཤེས་ད། ཅོ་སུ་པུ་ར་ཅོ་ད་ཅོ་ད་ཅོ་ན་ག་ཚོད། ཅིག་ལྟ་འོ་ད་ཊེ་སི་ཊི་ཀར། ཡ་ཟ་ད། Give me one. ང་སྐད་ཚོང་དུ་མ་བྱེད་ད། Give me one. ཨ་ཧ། I don't need tomatoes. That's all. སྐད་ཅིག་མང་ཐལ་ལོ། ཡ་ཐ་མ་ཡོང་གི་ཨ་ཙེ། སེ་བན་ཏིས་ཉུང་ཉུང་འདུག་སེ་བན་ཏིས་ཡོད་ད་ཡོད་ཐོག་འགྲོ། बहुत बढ़िया। སུབ་དེ་ཡོད་པར་བ་ལ་ད་སུབ་ཞིམ་པོ་རེད་ད། ག་རེ་ཡིན་ན་མིན་ན་ཁ་ལག་ག་རེ་ཡིན་ན་མིན་ན། དེ་འདིར་དོ་བེཇ་གི་སུབ་རེད་དོ། ཨ་ལེ་བེཇ་རེད། ཨོ་ཁེ་ཨོ་ཁེ། ཨ་བོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། གཅིག་གཉིས་གསུམ། जिंदगी जाने जाने तेरी नाम है, मैं तो प्यार करती हूँ ना तेरे नाम है। ཕའི་ནལ་ལི་ད་འདུག་ཅི་ཚ་སྟངས་ང་ཚོ་བཤད་དེ་དགོན་པ་དེ་སྐོར་ར་རྒྱག་ཚར་ཡིན་ཡོ། རླུང་བུ་ད་ཡོད་ཤི་ནང་ཚོ་རྒྱག་དེ་ཡ་དཀོན་མཆོག་གསུམ། དེ་ཁྱོད་ར་སྤྱོད་པ་ཡག་པོ་བྱས་ན་དགོན་པ་གི་ཁྱོད་ར་གི་བ་ཇའི་བྱེད་ཀྱི་རེད། ཁྱོད་ཁྲེབ་ཏོ་ཁྲ་རོ་འདི་གི་དེ་དགོན་པ་ཡི་ཁྱོད་བི་ཇ་རྒྱག་འོ་རོ། ང་ཚོ་པུ་ར་འགྲོ་རེད་བི་ཇ་རྒྱག་ཨ་ནི་ག་རེད། འོ་འདི་ལན་ཆེ་ང་ཚོ་འགྲོ་རོ། ཨ་ནི་ང་ཚོ་ལ་ཁ་ཆེམ་བི་ཇ་རྒྱག་འོ་མ་རེད། ཨ་མ་བི་ཇ་པོ་པོ་ཐང་པོ་པོ་ཐང་བི་ཇ་མི་ཚང་མ་བི་ཇ་རྒྱག་འོ་རོ། བི་ཇ་རྒྱག་འོ་མ་རེད། ཁ་སུ་གང་ཅི་ལ་རྒྱག་མི་ཁྱོད་ར་གཅིག་པོ་ཅི་ལ་བི་ཇ་རྒྱག་ནི་རུ་རུ་ཆེ་རྒྱག་མ་སོང་། ངས་རྫུན་མ་ལ་ཡིན། བསོད་ནམས་གླིང་བཟོ་ལ་ཡོད་རང་ཚུན་མ་ཤེས། བསོད་ནམས་གླིང་གཞས་དེ་བཏང་དང་གོ་ནས་ཅི་ཡག་པོ་ཅན་བཏང་། མེད། མེད། ཤིང་གི། མེད། དྲན་པ་ཡོད། དྲན་པ་བརྗེད་ཚར་ཡོད་རོ། ངའི་སྐྱེ་ས་བསོད་ནམས་གླིང་། ད་ལྟ་སྐྱེ་ས་ཕ་ཡུལ་རེད། ཕ་ཡུལ་ད་མ་བོད་ཀྱི་བདག་པོ་རེད། བོད་ཀྱི་བདག་པོ་བོད་མི་རེད། ཨ་ནི། ཨོ། སྤུ་གུ་ལག་པ་སྟག་ལ་རེད། སྤུ་གུ་རྐང་པ་སྟག་ལུ་རེད། མི་འདི་ཚོ་ཁ་ན་བི་རི་རེད། ཉི་མ་རྐྱང་ངེ་རང་ནས་བྱ་བ་ནོ། རེད་དོ། ལ་དྭགས་པུ་ར་བུ་མོ་རེད། བསོད་ནམས་བཏང་བས་དེ་ནས། བཏང་། Yeah, guys. དགོང་དག་ཆུ་ཚོད་8་པ་ཟིན་ལྟ་སྟེ། འདི་ལྟ་སྟེ་ཡོད་གོང་ས་མཆོག་གི་དེང་སང་དངོས་གནས་ཁོ་རང་མཇལ་ཁ་ཞུ་མཁན་རྒྱ་གར་ཞུ་ལེགས་འདུག་ད་དངོས་གནས་ཁོ་རང་། ནམ་རྒྱུན་ལེགས་པོ་མཐོང་གོ་མ་རེད། ང་ཚོ་ལྟ་ཡི་མེད། ནམ་རྒྱུན་ནས་མཇལ་ཁ་ཞུ་མཁན་མི་མང་པོ་ཡོད་རེད། ང་ཚོ་ལྟ་ཡི་མེད། ད་དེང་སང་ལྟ་ར་དེ་མཐོང་གོ་རེད། རེད། ད་དངོས་གནས་ཁོ་རང་། ད་དུང་ཉག་དེ་ཞིག་དེ་ཇོ་ནོར་ཨ་མ་ཉག་དེ་ཚེ་དཔལ་ནི་ད་ཞོགས་ཉིན་ལྟར་དེ་ད། ད་ཐུག་པ་ཞིག་གཏོང་རོགས། Oh my god. ད་སང་ཉིན་ཚེས་པ་8་རེད། སང་ཉིན་རུ་བ་ང་གལ་ཆེན་པོ་ཞུ་ཅི་ལས་གལ་ཆེན་པོ་ཞུ་བྱེད་འགྲོ་ཡིན། རྣམ་པ་ཚོ་མཐོང་གི་རེད་ར། Okay. Yeah ནི། Check out, guys. Good morning, guys. Good morning. ལྷན་རྒྱས་ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། དུས་གསུམ་བདེ་ལེགས། Welcome back to new episode. Yeah, guys, finally. ད་གང་ནས་མ་ནང་ནས་མ་ཐོན་ཚར་ཡིན་པ། ཆུ་ཚོད་9་པ་ཏག་ཏག་ཟིན་ཤག་རོ། རྣམ་པ་ཚོ་གི་དངོས་གནས་ཁོ་རང་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་ཞོགས་པ་ཞོགས་པ་ནས་ཁོ་རང་དངོས་གནས་ཁོ་རང་ལ་ངས་འགྲོ་སོང་། ཨ་ནི། ཨེ་my dear ये कुत्ता का ची कर रही है। ད་ཡ་ས་ག་ཟླ་བ་ད་དེ་རིང་ཚེས་པ་ག་ཚོད་རེད། ཚེས་པ་10། ཚེས་པ་8། So finally ཡང་དེ་རིང་ང་ཚེས་པ་8་ལ་རེད་བ། ལས་ཀ་གལ་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་འདོད་པ་འདྲ་བོ་ཅིག་སླེབས་སོང་རོ། ཨ་ནི་འདི་ཡས་ཚང་མ་ལ་མཉམ་དུ་ཅིག check out guys རོ། ཨ་ནི་ཅིག་སྟོན་ན་རོ། ང་ཚོ་མཉམ་དུ་ལྟའོ་རོ། ད་ལྟའི་ཚོད་ལྟ་བཏང་རེད། ཨོ་ད་དེ་ཚེ་དཔལ་གྱི་ལབ་ཙ་སོ་གར་བྱས་མེད། ད་ང་ཚོ་ད་རིང་ཉ་འདྲ་བོ་ཚོད་ལྟ་བཏང་དགོས་བསམ་ཚེ་དེ་བ་ལ་ཉ་རག་མི་འདུག་འདི་གི་བྱ་དེ་འདི་ཅིག་ཚོད་ལྟ་བྱེད་བཏང་དགོས་བསམ། ད་ད་ལྟ་ཤ་ཁང་ལ་འགྲོ་དགོས་འདུག་བྱ་དེ་གི་ཤ་ཁང་ལ་འགྲོ། བྱ་དེ་ཉོ་ས་ཤ་ཁང་ལ་འགྲོ་ནས་ཡང་ནས་ཁོ་ལ་སྐད་ཆ་བཤད་རོགས། བྱ་དེ་ག་ཚོད་ཉོ་དགོས་འདུག་དེ་རིང་ཤ་ཁང་ག་ཚོད་བཏང་དགོས་འདུག་སྤྱི་བཏང་ནས་ད་རིང་འདི་རེད་ཤག་ཚེས་པ་10་ལ་ལ་དྭགས་ལ་ད་ཡིན་ནའི་སྤྱི་བཏང་ལ་ཤ་ཁང་འདི་ཚོ་ཚེས་པ་8་ལ་སྤྱི་བཏང་ནས་ལ་དྭགས་ད་པུ་ར་འདི་གམ་གི་ཤ་ཁང་པུ་ར་བན་རེད་ཤག་ཤ་བཙོང་བཅུག་གོ་མ་རེད་ས། ད་ཡིན་ནའི་ ཁོ་ལ་ང་ཚོ་གི་ཁ་པར་བརྒྱུད་ནས་ཨ་ནི་ཅིག་ག་ལ་བ་རེད། ཞག་ད་ལེན་པ། ཨོ་དེ་འདྲ་རེད་ཡ་གའི་སི། ཆ་ཚང་ད་ལྟ་དེ་དེ་རིང་སྒོ་རྒྱག་ཏོ་དེ་ཤ་ཁང་སྒོ་རྒྱག་ཚ་ཞིག་དེ་དང་། ཨ་ཅི་བན་ཧེ་བའི། རྒྱུ་པ་ལ་དང་ངས་ག་རི་སྐོར་རྒྱག་ནི་མ་ནི་ཡ་ལེ། ཉི་མ་དེ་ཉོ་ས་གང་དེ་རེད། ཡ་ག་བབ་ད་བབ་ད་ད་བབ་ད། འོ་དེ་མིག་ཡག་པོ་ལྟ་བ་ད། ང་ཡོང་ག་ཡོང་མ་ཡོང་མ་རེད། འགྲོ་ཆོག་མར་སྤུ་གུ་ཡོད། ཁ་འགྲོ་ཆོག་མར་སྤུ་གུ། ག་རི་སྐོར་རྒྱག་པ་ར། དེལ་ཊན་བྱེད་ས་ཁག་པོ་ཞིག་འདུག་ཡ་གའི་སི། ཡ་གའི་སི། ད་དེ་ཨ་མ་ཁ་བྱ་དེ་དྲི་མ། ཨ་ནི་ག་རེ་བྱ་དེ་ཤོང་ཡ་ཡོད་ན་ཨ་ཞང་བྱ་དེ་ང་སྒོ་ནས་བཏང་ད་ས། ཤོང་ཡ་དེ། Yeah guys, finally check out this. ད་དེ་ད་ད་རིང་དེ་འགྲོ་ཡ་རེད། དངོས་གནས་ཁོ་རང་ཚེ་ཐར་ཁོ་རང་ཚོ་སྐལ་བ་བཟང་པོ་ལེན་ད་ད་རིང་དངོས་གནས་ཁོ་རང་ཚེ་ཐར་རེད། ད་ཁོ་རང་ད་རིང་དངོས་གནས་ཁོ་རང་དགེ་བ་བསགས་ད་ད་རིང་། ད་དེ་གཅིག་ལ་རྐང་ག་ཚོད་སྒོར་མོ་ག་ཚོད་ལ་སོ་ཨ་ཕ། 220་ལ་རྐང་གཅིག་རག་འདུག་ད་དེ་ཨ་སི་ལི་དགེ་བ་རེད་ད་དངོས་གནས་ཁོ་རང་། ཀི་ལོ་ལ་ག་ཚོད་ཉོས་རྐང་། ཨ་ལེ་དེ་ཁོང་ཚོ་རེད། ཨ་ལེ་དགོངས་དག་ད་དེ་ངས་ནི་གཞན་པ་ཉོས་ཚར་ཤག་ད་ང་ཚོ་ད་ལྟ་དེ་ཉོས་རེད་ཨ། ཁོ་རང་ཡང་བྱ་དེ་ཚེ་ཐར་བཏང་ཡིན་ས་རེད་དོ། ཡིན་ལེ་བྱ་དེ་ཚེ་ཐར་བཏང་ཡིན་ལ་སྟེ། ཨ་ཅང་ང་བཏང་ས་ད་རོ། ད་དེ་ལ་ཅི་ད་ཉ་ཚེ་ཐར་དང་དེ་བཏང་ཡ་དེ་འདྲ་མི་འདུག་ཡོ། ཉ་མང་པོ་ཉ་འདྲ་བོ་དེ་འདྲ་ཡིན་ན་རེ་བ་རག་ས་མ་རེད། ཅི་བཏང་ནི་ཡོ། འདི་གི་དེ་ངས་ལ་ངས་གི་བྱ་དེ་བཏང་ཡ་བཏང་རོ། ད་དེ་གི་ཡག་པོ་འདྲ་བོ་མཐོང་སོང་། ག་ཅི་ལབ་ན་བྱ་དེ་འདི་ཁྱེར་ནི་རྣམ་པ་ཚོ་ལ་ངས་སྟོན་དགོས་རོ། ག་འདྲ་བྱེད་ཀྱི་འདུག་འདི་ལུང་པ་ལ་བྱ་དེ་ཚེ་ཐར་བཏང་ན་ཨ་ནི་ར་ལུག་བཏང་ཡ་འདུག་ཨ་བཞག་ས་རག་གི་མི་འདུག་ད་བྱ་དེ་དེ་དང་། ཆུང་ཆུང་རིགས་དེ་ཚོ་དེ་སྤྱི་བཏང་ནས་ག་ལ་བར་ད་སྦྱིན་པ་མང་པོ་བཏང་ངེས་དགོན་པ་ལ་འགྲོ་དགོས་འདུག་ད་ཇི་ནི་ཉོས་རོ། ཤ་ཁང་རེད། ད་འདི་ཤ་ཁང་རེད་ད། ཨ་འདི་ཁོང་ཚོ་གི་བ་དེ་སྒོ་དམ་རེད་དོ། འདི་ནས་ཉོས་ཨ་ནི་ཕ་དེ་དགོན་པ་ལ་འགྲོ། ཕ་འདི་ནི་ཕ་ད་རུ་ག་རུ་དེ་འགྲོ་དགོས་འདུག་ད་ངས་ལོ་ག་ཚོད་སྔོན་ལ་ཚར་གཅིག་བཏང་རེད། ད་འདི་ད་འདི་བསྡད་ཡོད་མེད་རྒྱ་བ་རེད། ད་བསྡད་ཡོད་རྒྱུ་ད་ཨེཊ་ལིསཊ་ད་གང་ལྟར་ཤ་ཁང་ནས་ད་ཁོ་ཐར་རོ། ད་ཚེ་ཐར་ཆར་རོ། Yeah guys, check out, really excited. དངོས་གནས་ཁོ་ར་འཚོ་བ་འདི་ཅིག་འདུག་ད་ད་ལྟ་འདི་ང་སྤུ་ལ་ད་སྤུ་གི་རྒྱ་གཉེར་ལ་ཉོས་ཚར་ཤག་ཁོ་རང་། ཨོ། ད་ང་ཚོ་ད་ལྟ་རྗེས་ནས་ཉོ་དགོས་རེད། ཡ་ནི། ག་ཚོད་ཉོས་ཞུ་ཉོས་ཟེར་གི་ཧོ། གོ་ཁྱེར་འགྲོ་ད་ལྟ་ང་ཚོ་ཁྱི་ས་དེ་ཁྱེར་རེད། ད་ཤོང་གུ་རེད་ཕ་གི་ལ་ཨེ་འདྲ་མང་པོ་དེ། བྱ་དེ་བེད་ཁོ་རང་མང་དྲགས་ནས་ལས་ལ་ཁོ་ཀན་ཅར་བུ་ཚུ་དོག་པོ་ཆགས་གོ་ཆོད་བྱ་ས་མེད་ཆོག་ཆ་ཡེ་ཆོག་ཕ་གི་ལ། ཆེན་པོ་འདུག་ཕ་གི་ལ། ད་ང་ཚོ་ར་ས། ཨ་ནི་ཨ་ཅག་ཁོང་ཚོ། ཨ་བི་གསུམ། པ་ལ་མ་གཉིས་ལ་ས། ག་ཚོད་ཆགས་ད། ཨ་ནི་15་ད་བླུག་གི་འདུག་ཡ་ད་གའི་སི། པུ་ར་འདི་ན་ཤོང་ཟེར། ཨོ་ནི་ཙ་ཅིག་ལེ་ཡེ་རག་ན་ཨུས་ཀོ་པར། བྱ་དེ་ཉོས་ཚར་ཡིན་ད། བྱ་དེ་21། हमारे दुकान का नाम है साहिल अली डार poultry shop. Sahil Ali Dar. Poultry shop. Poultry shop के पास चिकन में सब कुछ मिल जाएगा। हम आपको खुश करेंगे। साथ में दान करेगा, है ना? जी। ད་ཁོ་ར་དེ་རིང་གོང་ཚད་རེད། ये दुकान हमारे वहाँ पे भी एक है। आज तो हमारा पोल्ट्री भी शॉप भी है, फार्म भी है नीचे। अच्छा, नीचे जी, हमारे पास मिलता है बड़ा छोटा हर किसी पीस टाइप का मिलता है। चिकन पूरा मिलता है? जी। ठीक है, ठीक है, मुर्गा। हमारे शॉप पे आएगा। आज छुट्टी है ना? जी, आज छुट्टी है। ओके, आज किस लिए छुट्टी है? आज पूजा है ना सर जी। हाँ, जी, हम रिस्पेक्ट करता है हर धर्म के साथ। ओके। जी। ले में है, धर्म पूजा के टाइम पे बंद होता है ना सारे। जी, जी, हम रिस्पेक्ट करते हैं। अच्छा किया कि बुरा, अच्छा किया कि खराब किया? अच्छा किया। अच्छा किया। अच्छा। ठीक है। छुट्टी मिल गया। हम रिस्पेक्ट करते हैं। ओके, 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 माशाल्लाह। ཡ་ཡ་གའི་སི། बहुत अच्छा किया। अच्छा तो यही बड़ा बड़ा छुट्टी। ཡ་ད་ཕའི་ནལ་ལི། ཚར་སོང་ད། སུ་ཆེད་དུ་རྒྱུག་གོ་ཨ་མ།